ཨ་ནི་གཅིག་ག་རེ་ལབ་དགོས་དྲན་སོང་ལབ་ན་ཡོ། སྡིག་པ་ར་ཛ་དང་ང་གཉིས་བར་སྐད་ཆ་ག་རེ་བྱུང་སོང་ལབ་ན། སྡིག་པ་ར་ཛ་ང་ལ་སྐད་ཆ་དྲིས་སོང་། Can you see God ལབ་སོང་། ང་ལ་ཁྱོད་རང་གིས་ལྷ་དེ་ཚོ་མཐོང་གི་འདུག་ཟེར། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྗོད་གཞི་དང་བརྗོད་བྱ་དེ་ཁྱོད་ཚོ་མགོ་ཚོས་ཚར་ཡིན་གྱི་རེད་ཡོ། ཨ་ནི་ངེད་ཀྱི་ཐམ་ནེལ་ལ་གཟིགས་བྱས་ཁྱོད་ཚོ་མགོ་ཚོས་ཚར་ཡིན་གྱི་རེད། ཡ་ད་ང་འདི་ཁྲི་གཅིག་དང་ག་ལེ་རེད། སབ་སི་ཀ་རའི་བར་11,000ཞིག་འདུག་ཨ། ཨ་ནི་ཁྱོད་ཚོ་གི་ད་བུ་ཡ་རབས་ཀྱི་སེ་ལེ་བྷི་རེཊ་བྱེད་མ་སོང་ལབ་ཡ། འདི་ཁྱོད་ཚོ་ཀླད་པ་ན་འདི་ཤར་བསྡད་ཡོད་རེད་ཡ། ད་ང་10000དང་འདི་ག་ལེ་རེད། 11,000ག་ཅིག་འདི་སེ་ལེ་བྷི་རེ་ཤན་འགྲོ་དམིགས་བསལ་བྱེད་རག་མ་སོང་། ག་རེ་བྱས་ལབ་ན་དཔེ་བི་ཟི་རུ་ཆགས། ཨ་ནི་ཁ་སང་མོ་གི་སྤུན་ཀྱག་བུ་མོ་གི་འདི་ག་རེ་ཟ། རི་སི་དར་གྱི་ཆང་ས་འགྲོ། ད་གཉེན་ཚན་གྱི་ཆང་ས་འགྲོ། འདི་འདྲ་ཆ་ནས་མི་འདོད། སྤུན་ཀྱག་བུ་མོ་ཁྱོ་ག་གི་ད་འདུག་གཉེན་ཚན་འདུག་ཆང་ས་འགྲོ་ཆ། ང་ཚོ་ལྡེ་ར་ལྡུན་ལ་འགྲོ། འདི་འདྲ་བྱེད་ནས་མི་འདོད། ཨ་ནི་སེ་ལེ་བྷི་རེཊ་དམིགས་བསལ་གྱི་བྱེད་རག་མ་སོང་ལབ་ཡིན། ཨ་ནི་དེ་དང་ཆབས་ཅིག་མི་འདོད། ང་ཚོ་འདི་མང་པོ་སླེབས་སོང་ཨ། སྡིག་པ་ར་ཛ་སླེབས་རོ། སྡིག་པ་ར་ཛ་སླེབས། སྡིག་པ་ར་ཛ་སྒང་ལ་བརྙན་ཐུང་བཟོས་བཟོས་བཟོས་ནས་མི་འདོད། ཨ་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། ད་སྣང་བ་སྐྱིད་པོ་གི་ག་ལབ་དགོས་རེད། ད་ལྟད་མོ་འགྲོ་དམིགས་བསལ་གྱི་བཟོས་རག་མ་སོང་། འོ་འདི་ལབ་ཡིན། ཨ་ནི་ད་འདི་ལྟད་མོ་འདི་བརྒྱུད་ནས་མི་འདོད། ག་རེ་ལབ་དགོས་དྲན་སོང་ལབ་ན། ཁྱོད་རང་ཚོ་ཚོགས་ཞུགས་བྱེད་མཁན་ཡོད་ར། ང་ལ་བུ་ཡ་རབས་ལ་ཡིད་ཆེས་བྱེད་མཁན་ཚོགས་ཞུགས་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། ངས་ནམ་རྒྱུན་དུ་ལབ་བསྡད་ཀྱི་ཡོད། ཁྱོད་རང་ཚོ་མེད་ན་ང་མེད་ཐབས་ཡིན་ལབ། ད་མུ་མཐུད་ནས་རེད། ད་འོན་ཏེ་མུ་མཐུད་ནས་རེད། སེམས་པ་གཏིང་ནས་ལབ་ཀྱི་ཡོད་ར། ཁྱོད་རང་ཚོ་མེད་ན་ང་རང་དམིགས་བསལ་གྱི་འཇོན་ཤ་བ་དང་ང་རང་གི་ག་ལབ་དགོས་རེད། ད་མི་གཞན་དང་མ་འདྲ་བ་ག་ལབ་དགོས་རེད། ད་སི་པེ་ཤལ་པ་ཝར་འགྲོ་དེ་འདྲ་འགྲོ་དམིགས་བསལ་ག་རེ་དགོས་ཀྱི་མ་རེད་ར། ཚང་མ་ཁྱོད་ཚོ་དྲིན་ཆེན་རེད། ཁྱོད་ཚོ་གཟིགས་མཁན་ཚང་མ་རེད། ལྟད་མོ་གཟིགས་མཁན་ཚང་མ་མཉམ་དུ་ཚོགས་ཞུགས་བྱེད་མཁན་ཆ་ཚང་ཡོད། ཨ་ནི་ཚང་མ་གི་དྲིན་ཆེན་རེད། ཁྱོད་ཚོ་གི་དྲིན་ཆེན་ལ་བརྟེན་བྱས་ཨ་ནི་བུ་ཡ་རབས་སླེབས་རེད་ལབ་རོ། ད་ལྟ་11,000་སླེབས་འདུག་ཨ། ཚང་མ་ཁྱོད་ཚོ་དྲིན་ཆེན་རེད་ལབ། ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ཡང་བསྐྱར་འགོ་ནས་གཅིག་ལབ་ཡིན། འདི་དང་ཆབས་ཅིག་ངས་འདི་ལབ་དགོས་དྲན་སོང་ཨ། འདི་ལབ་དགོས་དྲན་སོང་། ད་ལྟ་ང་ཚོ་སྡིག་པ་ར་ཛ་ཡོད། སྡིག་པ་ར་ཛ་འདི་ད་སྐོར་ལ་ད་མང་པོ་སྐད་ཆ་མ་བཤད་ནས་སེམས་པ་དེ་ལྷོད་ཤིག་འདུག་ཅེས། ཁོ་རང་ལ་རྦད་ཡ་མེད་བཏང་བཞག་ན་ཡག་ཤོས་རེད། ཁོ་རང་ལ་ད་ཡག་པོ་མ་བྱེད། རི་པོར་ཊི་བྱེད། བི་ལོག་བྱེད་ཚར་ར་འཇམ་ཐེ་རེ་རེད་འདུག་སྐྱིད་པོ་རེད་འདུག་ད། ཡིན་པ་ཡིན་ནའི་ད་ད་ལྟ་ངེད་ཀྱི་ཨང་ཀལ་ཀུལ་གྱི་ཞོགས་ཀས་བྱས་དེ་ཨང་ཀལ་ཀུལ་ལབ་ན་ཧ་གོ་ར་ཁྱོད་ཚོ། ང་ད་བོད་པ་བ་ཅིག་ད་TMZ རུ་ཆགས་བསྡད་དོ། ག་དུས་ན་ལེ་ཊེ་སི་ཊི་ནིའུ་སི་ཆ་ཚང་འདི་ན་ཁྱོད་ཚོ་ཨང་ཀལ་ཀུལ་ཕོ་ལོ་བྱེད་མེད་ན་ཨང་ཀལ་ཀུལ་ཕོ་ལོ་བྱེད་དོ་ར། ཨིན་སི་ཊ་གྷ་རམ་ན། ད་ཁོ་རང་གི་དམིགས་ཡུལ་ད་ཡག་པོ་འདུག་ཡ། ད་ལྟ་བར་དུ་ད་སྡུག་ཅག་འགྲོ་ག་རེ་གུ་བྱེད་མ་སོང་ར། ཨ་ནི་ད་གནས་ཚུལ་ཚ་བོ་ཚ་བོ་དང་གསར་པ་གསར་རྐྱང་ཆ་ཚང་ཁྱོད་ཚོ་ཧ་གོ་མཁན་ཁྲོད་ན་བོད་པ་སྤྱི་ཚོགས་ནང་བྱུང་བསྡད་ཀྱི་ཡོད། ཨང་ཀལ་ཀུལ་ཕོ་ལོ་བྱེད་ལ་ཨིན་སི་ཊ་གྷ་རམ་ན་ཡོད། ཨང་ཀལ་ཀུལ་དང་ཨ་ཞང་ཧ་ཧ་འཇོག་མི་འདུག་ལས་ཆོག་ཁོ་རང་གཉིས་ཕོ་ལོ་བྱེད་དུ་ར་ཚང་མ་འགྲོ་རག་གི་འདུག་ད་བོད་པ་སྤྱི་ཚོགས་ནང་ག་རེ་ག་འགྲོ་ཡོད་མེད་ཆ་ཚང་འགྲོ་མཐོང་གི་འདུག་ར། འདི་ནས་ང་ག་རེ་མཐོང་སོང་ལབ་ན། ད་ལྟ་སྡིག་པ་ར་ཛ་ཕུལ་ལི་ཨེགས་པོ་སི་བྱེད་ཤག་མི་ཞིག་གིས་རྦད་ཁོ་ར་ཕུལ་ལི་ཨེགས་པོ་སི་བྱེད། ང་ཁོ་ཅིག་ལྟད་མོ་བསྟན་བརྙན་ཐུང་བསྟན་རོ། ཨ་མ། ཡོ་ཡོ་ཡག་པོ་ཞིབ་དཔྱད་ཡག་པོ་བྱེད་མི་འདུག་ཨ་ནི་ཁོ་རང་གི་བརྙན་ཐུང་ལྟ་བྱེད་མི་འདུག་ང་ཚོ་རི་པོར་ཊི་བྱེད་དགོས་དང་ཨི་མེལ་བཏང་དགོས་ཆ་ཚང་མི་འདུག་ཁོ་ཅིག་བརྙན་ཐུང་དེ་ལིང་ངས་བར་བཞག་རོ། ཁྱོད་ཚོ་བརྒྱུད་ནས་ལྟ་དེ་རོ། ཨ་ནི་ག་རེ་ཟ་ཁོ་གིས་དངོས་གནས་ཡག་པོ་དཔེ་ཞིབ་དཔྱད་ཡག་པོ་བྱེད་བྱེད་མི་འདུག་ཨ་ནི་བརྙན་ཐུང་བཟོས་བཞག་རོ། ཨ་ནི་འདི་ནས་མི་འདུག་ང་ཚོ་ག་རེ་བྱས་ཡོད་ལབ་ན་ཨི་མེལ་བཟོ། ཨི་མེལ་འདི་ནས་ང་ཚོ་དེ་ཀམ་པ་ནི་དཔེ་ཁོ་ལས་ཀ་བྱེད་ས་ཞུ་རོ། ཀམ་པ་ནི་དེ་དཔེ་འདིར་བྱས་ད་ཀམ་པ་ནི་ཆེན་པོ་འདི་རེད་ཟེར་བ། འདི་ནང་ལ་UK་ནང་ལ་མི་འདུག་འདི་ཀམ་པ་ནི་འདི་ལ་ང་ཚོ་གི་ཁ་ཐུག་ཨི་མེལ་བཏང་ནས་ཨེ་པ་རོ་ཆི་བྱས་ནས་མི་འདུག་ཁོ་རང་གི་པར་མཉམ་དུ་མི་འདུག་མི་འདི་གིས་ང་ཚོ་འདི་ལ་འདི་བྱས་སོང་ལབ་ནས་མི་འདུག་ག་རེ་ཟ་ཧེ་ཊི་ཀ་རའིམ་བྱེད་འདུག་ད་ཧེ་ཊི་འདི་བྱེད་འདུག་ལབ་ནས་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་ར་ཟིང་འཁྲུག་ལངས་ཡག་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་ཁྱོད་ཚོ་ཨེ་འདྲ་འགྲོ་མི་ལ་ལས་ཀ་ག་རེ་བྱས་ནས་སྤྲད་ཡིན་ལབ་ནས་མི་འདུག་ང་ཚོ་ཨི་མེལ་བཏང་ནས་མི་འདུག་ཁོ་ལ་རྦད་ཁོ་ར་ལས་ཀ་ནས་ཕུད་བཏང་ཡག་གི་ང་ཚོ་འདི་བྱེད་འདུག་ར། ད་ཁོ་ཅིག་བརྙན་ཐུང་བཏང་ནས་ཁྱོད་ཚོ་ཧ་གོ་རེད་མི་འདུག་འོན་ཏེ་ཁྱོད་ཚང་མ་བྱེད་རོགས་བྱེད་ལས་སློབ་སྦྱོང་ཤེས་མཁན་དེ་ཚོ་དམིགས་བསལ་ཡོད། ཡི་གེ་བྲིས་ཐུབ་མཁན་དང་དེ་ཚོ་ཡོད་རོ། ངེས་པར་དུ་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་ཨེ་འདྲ་འགྲོ་རེད། ཨ་ནི་གཅིག་འདི་ལབ་དགོས་དྲན་སོང་མི་འདུག་ད་དེང་སང་ང་ལ་འདི་མང་པོ་སླེབས་འདུག་ཁྱོད་ཚོ་ཡུ་ཊུབ་ག་འདྲ་བཟོ་དགོས་རེད། ཡུ་ཊུབ་ནང་སླེབས་ཆེད་དུ་ག་རེ་ག་རེ་བྱེད་དགོས་རེད། མིའུ་ཟིག་བླུག་དགོས་རེད། ག་འདྲ་ངས་འདི་ཚོ་ག་ལན་ལ་ཡུ་ཊུབ་པར་གསར་པ་ཡོད་ར། ཁོང་ཚོ་ལ་ག་རེ་ལབ་ཡ་ལབ་ན་ཁྱོད་ཚོ་ཚང་མ་ལ་ནུས་པ་ཡོད་རེད། ད་ཡུ་ཊུབ་བཟོ་ཐུབ་རེད། མི་ཚང་མ་ལ་ཕོན་གཅིག་དང་གཅིག་སོ་སོ་ག་ལབ་རེད། ད་སྐད་ཆ་བཤད་ཐུབ་ཀྱི་ཡོད་ན་མི་མདུན་ལ་ལངས་ཐུབ་ཡོད་ན་ཁྱོད་ཡུ་ཊུབ་པར་ཆགས་ཐུབ་ཀྱི་རེད། འོན་ཏེ་ལས་རོ་སུ་གང་ཅིག་ང་ལ་སི་པེ་ཤལ་པ་ཝར་འགྲོ་དེ་འདྲ་ག་རེ་དགོས་ཀྱི་ཡོད་མ་རེད་རོ། ཨ་ནི་གཙོ་བོ་དེ་ག་རེ་ལབ་ན་ཁྱོད་རང་ཡོད་ཨ། ཁྱོད་རང་དྲང་པོ་དེ་རོ། ཨིན་ཊེན་ཤན་གཙང་མ་འཁྱེར། སྤྱི་ཚོགས་དཀྲུག་ཡས་དང་འདྲ་བསམ་བློ་མ་འཁྱེར་རོ། སོ་སོ་མཐོང་རྒྱུ་དེ་ཁ་ཐུག་བཤད་རོ། ཨ་ནི་བྱུང་ན་ཞིབ་དཔྱད་བྱེད་རོ། མ་བྱུང་ན་ཁ་ཐུག་བཤད། ཨ་ནི་ཀི་རི་ཊི་སའིཛ་བྱེད་རྒྱུ་དེ་ཁྱོད་རང་ལེན་ཐུབ་བྱེད་དགོས། ད་ད་ག་རང་རེད་རོ། གཞན་པ་མི་འདོད། ད་ག་ལབ་རེད། ད་ཡུ་ཊུབ་མ་བཟོས་ན་ཡག་ཤོས་རེད་བ། ཨ་ནི་ཀི་རི་ཊི་སའིཛ་ཏིས་ཅིག་ ཁོང་ཚོ་གི་ད་མི་མང་བྱེད་ཀྱི་རེད་ད། ཀི་རི་ཊི་སའིཛ་བྱེད་ཀྱི་རེད། བསྟོད་པ་བྱེད་ཀྱི་རེད། བསྟོད་པ་གཅིག་པུ་བྱེད་ཀྱི་མ་རེད་བ། ཨ་ནི་ཁ་ཤས་འདུག་ཡ། བསྟོད་པ་གཅིག་པུ་ཉན་ཏེ་སླེབས་བསྡད་ཀྱི་འདུག་ཡང་འདི་ཡུ་ཊུབ་ནང་སླེབས་རོགས། ཨ་ནི་ཀི་རི་ཊི་སའིཛ་ཙི་ཆ་རོགས། ཨ་ནི་སྨྱོན་པ་ཆགས་ཀྱི་འདུག་ཨེ་འདྲ་བྱས་ན་ཨ་ནི་ཁྱོད་ཚོ་ག་ལ་ད་དཀའ་ལས་ཁག་པོ་ཆགས་རེད། ཡུ་ཊུབ་གི་ཇར་ནི་བརྗོད་ར་འོང་དེ་གི་ག་རེ་ཡིན་ན་ཁྱེད་ཐུག་ཐུག་ངེས་བརྗོད་འོང་དེ་ཡོད་ན་ཡག་པོ་ཡོད་རེད་ལབ་རོགས། ད་དེ་སྤྱི་བཏང་ད་ཡུ་ཊུབ་གཅིག་པུ་མེད་པ་བྱས་མི་ཚེ་ནང་འགྲོ་སྟངས་ད་ག་ར་རོགས། ཨ་ནི་འདྲ་མ་འདྲ་ལིག་རོགས། ཡག་པོ་ལབ་ངེས་ལས་སྡུག་ཅག་ལབ་ངེས་ལས། ཡག་པོ་ལབ་ན་བེད་ཁོ་ར་ཕིར་འགྲོ་ཡ་ཆེ་ད། སྡུག་ཅག་ལབ་ན་བེད་ཁོ་ར་སྤྲོ་ལངས་སྐད་ཆ་མ་བཤད་འདྲ་བྱས་ན་ཆོ་མི་འདུག་འདི་སྤྱི་ཚོགས་འགྲོ་སྟངས་རེད། གཅིག་པ་གཅིག་གི་ཡུ་ཊུབ་ནང་ད་ག་རང་རེད་ལབ་ཡིན། ཨ་ནི་གཙོ་བོ་དེ་ཡུ་ཊུབ་པར་ཡག་པོ་ཆགས་ཡས་འགྲོ་ན་ཁྱོད་རང་དྲང་པོ་ཡོད་དགོས་རེད། ཨ་ནི་ག་རེ་ཟ། ཨིན་ཊེན་ཤན་གཙང་མ་བྱེད་རོགས། ཨ་ནི་སྐད་ཆ་ག་རེ་ཡིན་ན་ག་རེ་ག་དུས་ལབ་ཐུབ་ངེས་ཅིག་ཡིན་ན་ཨ་ནི་བེད་ཁོ་ར་གང་ལེར་ཨ་ནི་ག་རེ་སྟོན་ཐུབ་ངེས་ཡིན་ན་ག་རེ་ག་དུས་སྟོན་ཐུབ་ངེས། ཁ་ཤས་ཚེར་ལྟ་བོ་བྱེད་འདྲ་བྱེད་དེ་ན་ཨ་ནི་ཡུ་ཊུབ་ནང་ལ་ཞུ་ཞུ་བྱེད་ཐུབ་མ་རེད་ལབ་ཡ་རོགས། ད་དེང་སང་ག་ལོར་ད་ཡུ་ཊུབ་གི་ད་འགྲོ་སྟངས་འདི་ཚོ་ད་འདི་ཨེ་འདྲ་འགྲོ་ད་རོགས་འདི་ཚོ་དགའ་བོ་བྱེད་ད། ག་རེ་བྱུང་ན་མི་འདོད་ཚ་བོ་ཚ་བོ་ང་ཚོ་དངོས་གནས་བྱུང་འདུག་གི་ད་ངས་དྲུག་ད་ཅིག་འདི་མེད་གི་ཞིག་ཨེ་ཌིཊ་བྱེད་རོགས། ཅིག་ག་ལོར་སྙིང་རྗེ་དོ་ཅིག་མཛེས་དོ་བཟོས་ད་འདི་དཀའ་ལས་རྒྱག་ཆོག་དཀའ་ལས་དཀའ་ལས་རེད། ད་འདི་ཚོ་དཀའ་ལས་ཁག་པོ་ཨེང་གལ་འདྲ་མ་འགྲིག་རོགས། འདི་ཚོ་ད་དེ་དཀོན་པོ་རེད་དྲན་གི་འདུག་ང་རང་བསམ་ཚུལ་རེད་རོགས། ང་རང་འགྲོ་ཡིན་ན་བེད་ཁོ་ར་ཀ་ཅར་ད་བེད་ཁོ་ར་འདི་ཁ་ཐུག་ཀེམ་ར་རྒྱག་ཏག་ཏག་ཏག་བླུགས་བཞག་ཡོད། ཨ་ནི་མི་མང་གི་དགའ་བོ་བྱེད་ཀྱི་འདུག་ར། གནས་མཇལ་འགྲོ་ནི་ང་ད་ངས་ཀྱི་ཇར་ནི་ག་འདྲ་འགྲོ་ལབ་ན་གནས་མཇལ་ས་ས་ཆ་དེ་ཨེཌ་ཝེན་ཅུ་ར་སི་དཔེ་ཡོད་ད། ང་རང་འགྲོ་ཡིན་ན་ཡང་དཔེ་ཁྱད་མེད་དཔེ་དགའ་བོ་ཡོད། ས་ཆ་ག་བ་ས་ཇང་གལ་དང་མི་མང་པོ་གིས་མ་བྱེད་ངེས་འབྱོར་བ་ང་བྱེད་དགའ་བོ་ཡོད་ར། ང་རང་གི་ད་འདིར་ད་ད་ཁ་ལོར་ད་སྐྱེ་དོན་ཁོ་ར་ཨེ་འདྲ་རེད། ཆུང་དོན་ཁོ་ར་ཨེ་འདྲ་རེད་ཤི་ད། མི་ཁ་ཤས་ཀྱིས་སྨྱོན་པ་རེད་ལབ་པ་རེད་ད། ད་ང་རང་གིས་ད་ཁོང་ཚོ་བློ་ཁོག་ཆུང་ཆུང་མཐོང་གོ་ར། ག་ཅི་ལབ་ན་ཁོང་ཚོ་ཁ་རེ་འདིར་ད་ལུག་གི་འདི་ཁྱུག་མཉམ་དུ་འགྲོ་ངེས་ཡོད། གཅིག་རེད་ལབ་ན་ད་ག་རང་རེད་ལབ་འགྲོ་ངེས་འགྲོ། ང་ཨེ་འདྲ་མིན་པ། ང་ཏིས་མི་ཁ་ཁ་འགྲོ། ང་རང་ང་རང་འདིར་ད་ཡང་ང་རང་ང་རང་བསམ་ཚུལ་ཤེས་ཡོད་ར། ང་ཁོང་ཚོ་ད་མི་ཚང་མ་ད་ང་རང་ཁ་ཁ་ཡིན་དྲན་གྱི་འདུག་ག་ཅི་ལབ་ན་ཇི་ལྟར་མི་ཚང་མ་ད་ཚང་མ་ཁ་ཁ་རེད་དེ་ཡིན་ནས་ཚང་མ་གི་ད་ཁ་ལོར་ད་ཁ་ལོར་ད་སིས་ཊམ་བར་འགྲོ་དུས་ད་སིས་ཊམ་གི་ག་རེ་རེད་ལབ་ན་ད་ག་རང་རེད་ལབ་འགྲོ་ངེས་འདུག་འོན་ཏེ་ང་མེད་ལབ་ར། ང་ཏིས་ལོགས་ཀ་དོན་ཐབས་ཤེས་འོན་ཏེ་ཡིན་ལབ་ར། ཨ་ནི་གཅིག་ག་ལོག་དྲན་ཟེར་ན་ཡོ། སྡིག་པ་ར་ཛ་དང་ང་གཉིས་བར་སྐད་ཆ་ག་རེ་བྱུང་ཟེར་ན། སྡིག་པ་ར་ཛ་ང་ལ་སྐད་ཆ་དྲིས་སོང་། Can you see God ལབ་ང་ལ་ཁྱོད་རང་གིས་ལྷ་དེ་ཚོ་མཐོང་གི་འདུག་ས། ཨ་ནི་ངེད་ཀྱིས་མཐོང་མི་འདུག་ལབ་ར། ཨ་ནི་Can you touch God ལབ་ཁྱོད་རང་ཡ། གོཌ་ལ་ལག་པ་འཆང་ཐུབ་ཀྱི་འདུག་ཟེར་བ། ཚོར་ཐུབ་ཀྱི་འདུག་ཟེར་ལག་པ་འཆང་ནས་ཡ། ནོ་ལབ་ར་ངེད་ཡ། ཨ་ངེད་ཀྱིས་ནོ་ལབ་སྡིག་པ་ར་ཛ་ལ་ཡ། ཨ་ནི་སྡིག་པ་ར་ཛ་ཡི་ག་ལབ་ཟེར་ན་མི་འདུག་ཨ་ནི་དེ་འདྲ་ཡིན་ན་ལྷ་ཡོད་མ་རེད་ཟེར། ཨ་ནི་ངས་སྡིག་པ་ར་ཛ་ལ་ག་ལབ་ལབ་པ། ཁྱོད་རང་གི་ཀླད་པ་དེ་ཁྱོད་མཐོང་གི་འདུག་ལབ་ར། ཁོ་གིས་ནོ་ལབ་སོང་། ཨ་ནི་ཁྱོད་རང་ཀླད་པ་དེ་ཁྱོད་རང་ཊཆ་བྱེད་ཐུབ་ཀྱི་འདུག་ལབ་ར། ཁོ་གིས་ནོ་ལབ་སོང་། དེ་ནི་ཁྱོད་རང་ལ་ཀླད་པ་ཡོད་མ་རེད་ལབ་ངས་ཡ། འོན་ཏེ་ལབ་ཡིན་པ། སྡིག་པ་ར་ཛ་ལ་ལན་ཡོད། ཆུང་ཆུང་སློང་རེད། ཁྱོད་ཚོ་ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཇོག་དེ་ག་རེ་ཡིན་ལབ་ན་ཨིན་ཇིའི་ཇོག་རེད། ཁྱོད་ཚོ་གོ་ཐོས་མེད་ན་ཡོད་ཡང་། ཨ་ནི་སྤྲོ་ཡོང་རེ་བ་ཡོད་ལབ་ཇོག་བུ་གཅིག་ཁ་ཅིག་ཤོག་ཉི་མ་གཅིག་མི་འདུག་བུ་གཅིག་གིས་ཕོན་བཏང་ཤོག་པུ་ལིས་ལ་911ཕོན་བཏང་ཤོག་ཏིར་ཏིར། ཕོན་བཏང་ཡ་ཤོག་མགྱོགས་པོ་ཨེ་མར་ཇེན་སི་ཀོལ་བཏང་རོགས། ཨ་ནི་911གིས་ཕོན་བཀྱག་ཤོག་ཨ་ནི་ལམ་སང་ཕོན་བཀྱག་ད་བུ་དེ་ཁ་ལ་ཤོག་ཟེར། ཧེ་ལོ་ཧེ་ལོ་ལབ་ཤོག I need your help ང་ད་པུ་ལིས་རོགས། 911འདི་ལབ་ཤོག་ཁོ་གིས་ག་རེ་ཟེར་ང་ལ་རོགས་པ་དགོས་འདུག་ང་རོགས་པ་དགོས་འདུག་ལབ་ཤོག་ཨེ་མར་ཇེན་སི་ཨེ་མར་ཇེན་སི་ལབ་ཤོག 911པུ་ལིས་གིས་ཁ་ལ་ཤི་ལབ་ན། ཨོ་ལབ་ད་ལབ་ད་ལབ་ད་ཁ་ཅིག་ཁ་ཅིག་ལབ་ད། ཁོ་གིས་ལབ་ཤོག་ལམ་སང་བུ་དེ་ཁ་ལ་ཁ་ལ་ལབ་ན། བུ་མོ་གཉིས་ངའི་ཆེད་དུ་འཛིང་གི་འདུག་ལབ་ཤོག་བུ་མོ་གཉིས་ད་བུ་མོ་གཉིས་ཀྱིས་ཁོ་ལ་དགའ་ཡོད་ཟེར་རོ། ཁོའི་ཆེད་དུ་ད་ཁོ་ར་ཡ་ཆེད་དུ་འཛིང་ངེས་ཤོག་ད། ཁོ་ཉལ་ཅི་རེད་ཁོ་ཉལ་ཅི་རེད་ལབ་ནས་བུ་མོ་གཉིས་འཛིང་འདུག་ཟེར་ར། ལྷ་སྐྱིད་དང་སྒྲོལ་མ་གཉིས་འཛིང་འདུག་ད་བུ་དེ་མིན་མགོན་པོ། ད་མགོན་པོ་གིས་ལབ་ཤོག་དེ། ལྷ་སྐྱིད་དང་སྒྲོལ་མ་ངའི་ཆེད་དུ་འཛིང་འདུག་འཛིང་འདུག་ཞིག་ལབ་ཤོག་ཀུ་ཅི་ཀུ་ཅི་པུ་ལིས་སྐྱབས་མགྱོགས་པོ་མགྱོགས་པོ་ཤོག་ད་ལབ་ཤོག་ཨ་ནི་ཉེན་རྟོག་པ་ལབ་ར་ཉེན་རྟོག་པ་ཀུ་ཅི་ཀུ་ཅི་ང་ལ་རོགས་པ་བྱེད་དུ་མགྱོགས་པོ་མགྱོགས་པོ་ཤོག་ད་ལབ་ཤོག་ཨ་ནི་ཁོ་ཡིན་ལབ་ཤོག་ཨ་ནི་བུ་མོ་གཉིས་འཛིང་ན་ཁྱོད་རང་བཀག་ལབ་ཤོག་ཁྱོད་རང་ག་ཅི་མེད་པར་སོ་ནལ་མེ་ཊར་རེད་ད་ལབ་ཤོག་དེ་ཡ། ཨ་ནི་ག་རེ་ཟ། So what's your emergency ལབ་ཤོག་པུ་ལིས་གིས་ཡ། What's your emergency ལབ་དུས་བུ་དེ་ག་ལབ་ཤོག་ལབ་ད་མི་འདུག་བུ་མོ་དེ་སྡོད་ཉལ་ཤོག་ར། ལྷ་སྐྱིད་ལྷ་སྐྱིད་དེ་སྡོད་ཉལ་ད། ལྷ་སྐྱིད་ཐོབ་གི་ལབ། ལྷ་སྐྱིད་ཐོབ་དེ་ཤི་ལབ་ཤོག་འཛིང་དུས་ཟེར་བ་ཡ། འོན་ཏེ་ཁོ་ཕོན་བཏང་གི་ཡོད་འདི་རེད་ཤག་ཆེ། ཡ་ཡ་ད་བརྙན་ཐུང་ད་ག་ཙམ་ཡིན་རོགས། ཨ་ནི་གཅིག་འདི་ལབ་དྲན་སོང་མི་འདུག་མོ་གིས་ད་ངའི་སྐྱེ་དམན་ཡོད་རོགས། ངའི་སྐྱེ་དམན་གྱི་དེ་ལག་པ་གི་ཁ་ལོར་ད་སྤུན་ཏོག་ལྷག་དཔེ་མོ་རང་ཇི་ལྟར་བཙལ་འགྲོ་ཞིག་རེད་རོགས། སྤུན་ཏོག་ལྷག་ཞིག་མི་འདུག་ད་ད་ལྟ་ཨེར་པོཌ་བཟོས་ས་འགྲོ་ད་ཨེར་པོཌ་ཡོད་ང་ཚོ་ཨམ་ཅོག་ནང་བླུགས་ས་དེ་ཨེ་པལ་གི་ཅི། འོན་ཏེ་ཨེར་པོཌ་བཟོས་ས་ཀ་ཝར་འགྲོ་ད་ཀེས་འགྲོ་ད། ཨ་ནི་ག་རེ་ཟ་བེག་འགྲོ་ཡ། བེག་འགྲོ་ད། ཡ་ག་རེ་ཡིན་ན་གྱོན་བུ་མོ་གྱོན་འགྲོ་ད་ངས་དེ་ལིང་ཨིན་སི་ཊ་གྷ་རམ་པར་བཞག་ར་ཁྱོད་ཚོ་ཨིན་སི་ཊ་གྷ་རམ་འདི་ཕོ་ལོ་བྱེད་དུ་ཁྱོད་ཚོ་ཨོ་ཌར་བྱེད་ན་འགྲིག་རེད་ཁ་ཐུག་ཡོད། ཨ་ནི་ཡ་ཁྱོད་ཚོ་ཨོ་ཌར་བྱེད་ན་འགྲིག་རེད་ལན་ཡིན་འདི་ལ་ཁྱོད་ཚོ་གནང་འགྲོ་ན་ དམིགས་བསལ་ད་ཚང་མ་བུ་མོ་འདྲ་བོ་ཆེད་དུ་རེད་ཤག་བུ་མོ་ཆེད་དུ་ཡིན་འདུག་ལོ། ཁྱེད་ཚོ་འདི་ལྟ་གཟིགས་བྱས་ཨ་ནི་ཁྱེད་ཚོ་ཨོ་ཌར་བྱས་ན་འགྲིག་གི་འདུག་མཉམ་དུ་ད་ལྟ་ངེད་ཀྱི་འདི་མོ་ཅིག་བའི་ཡོད་རོ། འདི་གི་འདི་བྲིས་འདུག་ལ། པོ་ཏ་ལ་གི་ཡོ། པོ་ཏ་ལ་གི་ག་རེ་ཟ། འདི་རི་མོ་ད་བྲིས་ལ་ཉི་མ་20་སྐོར་སུ་མི་འདུག་ཨ་འདྲ་དཀའ་ལས་བརྒྱབ་ནས་བྲིས་ཡོད་རེད། ཁྱེད་ཚོ་ནང་ལ་ག་རེ་བྱང་ལ་ག་རེ་འགྲོ་ཡོ། ད་ལྟ་ང་ཚོ་འདི་ཕ་རེམ་ད་བཟོས་མེད། ཁ་ཅིག་ལ་ཕ་རེམ་བཟོས་ན་ལྕགས་སྲིན་པོ་ཞིག་ད་ཁྱེད་ལ་ཀུ་རེ་ད་འགྲོ་ཡོ། ད་ཁྱེད་ཚོ་ཉོ་མཁན་ཡོད་ན་ང་ལ་འདི་ཕྱིར་ལན་ད་གོང་ཆེན་པོ་ཞེ་དྲག་རེད། ཁ་ཅིག་ལ་དཔེ་ཆེན་པོ་རེད་ད་རོ། དཀའ་ལས་ཉི་མ་20་རྒྱག་རྒྱུ་རེད། རེད། རྒྱུ་ཆ་ཆ་ཚང་དཔེ་ཡག་པོ་top notch རེད། ཨ་ནི་ཁྱེད་ཚོ་ནང་ལ་གཅིག་གར་ག་བྱེད་ན་ཨ་མ་ཊི་རུམ་ཡ་4 སི་ཊར་བྱེད་ལས་བྱ་ཅར་ཅང་ལ་ག་ལེ། པོ་ཏ་ལ་སྒང་ལ་དེ་གོང་ས་མཆོག་གི་དེ་ཡོད་རེད་ཡ། ག་རེ་ཟ། ངས་འདི་ཤའོ་ར། ཁྱེད་ཚོ་གཟིགས་དང་ར། པོ་ཏ་ལ་སྒང་ལ་གོང་ས་མཆོག་གི་དེ་ཞལ་རས། ཁོ་རང་གི་འདུག་སྣོན་པ་རྒྱག་ནས་སྣོན་པ་བྱེད་ཀྱི་བཟོས་རེད་རོ། ཨ་ནི་ཁྱེད་ཚོ་གཟིགས་དང་། ཁྱེད་ཚོ་སྣང་བ་འགྲོ་ན་ང་ལ་དེ་ཨོ་ཌར་བྱས་ན་འགྲིག་གི་རེད། འོ་འདི་ལ་ཡིན། ཨ་ནི་མཐའ་མ་དེ་ལ་ད་ཁྱེད་ཚོ་དངོས་གནས་ཁོ་རང་མུ་མཐུད་ནས་རྒྱབ་སྐྱོར་ཕྱིར་ལེན། ད་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ད་འདུག་ཨབ་ཌེ་ཊི་འདྲ་སྤྲད་འོ་དྲན། ད་ལྟ་དམིགས་བསལ་གྱི་ཀོན་ཊེན་ཊི་འདྲ་ཁྱེར་སླེབས་མེད་རོ། དེ་འདྲ་སོང་ཙང་ཁྱེད་ཚོ་ཡིན་པ་ཊཆ་ལ་བསྡད་ཆེད་དུ་འདི་ཁྱེར་སླེབས་བརྙན་ཐུང་འདི་བཟོས་ཡིན། ཨ་ནི་རྗེས་མ་བརྙན་ཐུང་འདི་ད་ང་ཚོ་འདི་སླེབས་ཡོད་རེད། ད་ལྟ་ཁ་སང་ང་ཚོ་ཁྱི་བཏང་སོང་བ། ཁྱི་ཕར་ལ་དེ་བའི་དེ་བ་དེ་ཚེ་རབས་རྡོ་རྗེ། ཚེ་རབས་རྡོ་རྗེ་ལགས་ཁོ་རང་གཉིས་ང་རང་གཉིས་མི་འདོད་དེ་ག་རེ་ཟ། ཁྱི་དེ་ཕར་སྨན་ཁང་ལ་བཏང་བྱས་ད་ཚུར་རྗེས་ལ་ཚུར་སླེབས་དུས་མི་འདོད། རྗེས་ལ་ག་རེ་བྱེད་དགོས་མེད་པྲོ་སེ་སི་ཡོད་ར། འོན་ཏེ་ཁྱོད་ཚོ་ལ་སྟོན་གྱི་རེད་ཡ། ཚེ་རབས་རྡོ་རྗེ་ལགས་ཁོ་རང་གི་གའི་ཌེན་སི་གི་ཐུ་རུ་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡ་ཡིན། འདི་རྗེས་མ་སླེབས་ད་ལྟ་ཨབ་ཌེ་ཊི་ད་ག་རེ་དགོས་ཀྱི་ཡོད་མ་རེད་ད། ཁྱི་དེ་ག་ཅིག་ཡོད། ཨ་ནི་རྗེས་མ་ཚུར་ཁོང་ཚོ་སྐྱེལ་ག་སླེབས་དུས་སླེབས་ཚར་རྗེས་ལ་ཨ་ནི་ང་ཚོ་གི་བརྙན་ཐུང་ཅིག་བཟོས་ཡོད་རེད་ཡ། འོན་ཏེ་སླེབས་ལྷག་ཡོད། ཨ་ནི་ཡང་འདི་བར་ལ་ཡང་བརྙན་ཐུང་ག་རེ་སླེབས་ཀྱི་མེད་ཡོད་མ་རེད། བརྙན་ཐུང་ཀོན་ཊེན་ཊི་ཀོན་ཊེན་ཊི་རེད། ཀོན་ཊེན་ཊི་བསམ་བློ་བཏང་མ་བཏང་ཞིག་རེད། འོན་ཏེ་ཡང་ཀོན་ཊེན་ཊི་ཡག་པོ་ཅིག་གི་སླེབས་ཐབས་བྱས་ཡོད། ཁྱོད་ཚང་མ་ག་བ་སྡོད་ནས་གཟབ་གཟབ་བྱས་བསྡད་རོགས་གྱིས། ཨ་ནི་ལྕགས་པོ་བྱེད། སེམས་པ་བཟང་པོ་བྱེད་ལབ་ཡ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བར་ཤོག་ལབ་ཞོག་འོན་ཏེ་ལབ་ཡ་ནི་ཡེས། བའི་བའི་ཚང་མ་ལ།